དེ་རིང་ཕྱི་ལོ་2025ཟླ་བ་དང་པོའི་ཚེས་7ནས་9བར་ཉིན་གྲངས་གསུམ་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་དུ་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དབུ་འཛུགས་གནང་ཡོད་པ་དང་འབྲེལ། སློབ་གྲྭའི་འགོ་ལས་ཡོངས་ཀྱི་ལས་འགན་དང་ལམ་སྟོན། ལྷག་པར་བོད་ནང་གི་ད་ལྟའི་གནས་སྟངས་ལ་གཞིགས་པའི་གོ་བསྡུར་སྦྱང་བཤད་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་གསུངས་སོང་། དེ་ཡང་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་གཞན་ཡང་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་དབུས་པའི་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ་དང་སློབ་གྲྭ་ཁག་61གི་འགན་འཛིན་དང་སློབ་སྤྱི། དགེ་ཆེ། དགེ་རྒན། དེ་བཞིན་མཐོ་སློབ་ཁག་གི་སྐུ་ཚབ་བཅས་ཁྱོན་ཚོགས་བཅར་བ་210ལྷག་ཆེད་ཕེབས་གནང་འདུག་སྲོལ་རྒྱུན་གྱི་ལག་དེབ་བཅས་དེབ་གཉིས་པར་སྐྲུན་གྱིས་ཕ་མ་རྣམས་ལ་བགོ་འགྲེམས་ཞུས། གྲོས་གཞི་བཞི་པ། རང་རེའི་སྤྱི་ཚོགས་ནང་ལས། ད་ད་ལན་གྱི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་གི་ལས་རིམ་ནང་ལོགས་ལ་ང་ཚོ་གནད་དོན་གཉིས་འདྲ་བོ་ཅིག་ཡོད་རེད། ད་གཙོ་བོ་གནད་དོན་གཅིག་དེ་ག་རེ་ལབ་ན་གཏམ་བཤད་ཀྱི་ལས་རིམ་ཆགས་བསྡད་ཀྱི་ཡོད་རེད། གཏམ་བཤད་ཀྱི་ལས་རིམ་འདིའི་ནང་ལོགས་ལ་ད་གང་ཅི་ང་ཚོ་མཁས་པ་གདན་འདྲེན་ཞུས་ནས་ཨ་ནི་བརྗོད་གཞི་ངེས་ཅན་ཅིག་ཁོ་རང་ཚོ་ལ་ཕུལ་ནས་ཨ་ནི་ཁོང་རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་གནང་ཡ་དང་ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་དྲི་བ་དྲིས་ལན་གནང་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་གནད་དོན་གཉིས་པ་དེ་ནི་ང་ཚོ་གྲོས་གཞི་ཁག་བཞི་ཅིག་ཡོད་རེད། ད་གྲོས་གཞི་དང་པོ་དེ་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭ་ཁག་ཟླ་སྒྲིལ་གཏོང་ཕྱོགས་དང་འབྲེལ་བའི་གི་ཐོག་ནས་ཡང་གཅིག་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་ཕྱོགས་རེད། ད་ག་ནང་བཞིན་གྱི་སློབ་མ་དབུ་ཞྭ་གི་ཐབས་ལམ་བསྟེན་ཕྱོགས་རེད། ད་ག་ནང་བཞིན་གྱི་ཉེས་ཆད་བཏང་མ་དགོས་པའི་གི་ཐབས་ལམ་ཐོག་ནས་སློབ་ཁྲིད་གནང་ཕྱོགས་རེད། ཨ་ནི་ཆོས་ལུགས་སློབ་མ་དེ་བཟང་སྤྱོད་སློབ་སྤེལ་གནང་ཕྱོགས་རེད། དེ་འདྲའི་གི་ང་ཚོ་གྲོས་གཞི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་གྲོས་གཞི་གཉིས་པ་འདྲ་བོ་འདི་ཆ་བཞག་པ་ཡིན་ན་ཕལ་ཆེར་འདི་ཡིན་པ་ཡོད། ད་གང་ཅི་ང་ཚོ་ད་ལྟའི་ཆ་ལ་ཅིག་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་མང་པོ་ཅིག་ད་ཐོན་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་རེད། ཨ་ནི་ཨིན་ཊར་ནེཊ་ལབ་དགོས་རེད། ད་དེ་འདྲའི་གི་ཐོག་ནས་ཡང་ཕྲུ་གུ་མང་པོ་ཅིག་ལ་ཅིག་འཆར་ཤེལ། སི་ཀི་རིན་ཊའིམ་མང་དྲགས་པའི་རྐྱེན་པས་ཀྱི་ཡང་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། འདིའི་གདོང་ལེན་གནང་སྟངས་ཀྱི་ཐོག་ནས་ཡང་ང་ཚོ་གྲོས་གཞི་ཅིག་འཁྱེར་ཡོད་རེད། ད་ག་ནང་བཞིན་གྱི་གྲོས་གཞི་གསུམ་པ་འདྲ་བོ་ཡིན་པ་ཡིན་ན་ད་Information and Communication Technology ལབ་རེད་བ། ICT། འདི་སློབ་ཁྲིད་ཀྱི་ཐབས་ལམ་ནང་ལ་ང་ཚོ་ག་འདྲས་བེད་སྤྱོད་གཏང་དགོས་འདུག་འདི་བེད་སྤྱོད་བཏང་བ་ལ་དཀའ་ངལ་ག་རེ་ག་རེ་འདུག་འདི་བེད་སྤྱོད་བཏང་བ་ལ་ཡང་ང་ཚོ་ཅིག་དཀའ་ངལ་འདི་ཚོ་གདོང་ལེན་བྱེད་ཡ་ལ་ཐབས་ལམ་ག་རེ་ག་རེ་འདུག་དེ་འདྲའི་གི་ང་ཚོ་གྲོས་གཞི་གསུམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གྲོས་གཞི་བཞི་པ་འདྲ་བོ་འདིའི་ནང་ལ་ཡང་ང་ཚོ་ནང་གསེས་འདྲ་བོ་ཅིག་དབྱེ་བྱས། ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ཟླ་ཉིན་ནས་བྱས་བྱས་གང་ཅི་བོད་ནང་ལོགས་ལ་ཅིག་རྒྱ་ནག་གི་བཙན་དབང་གི་འོག་ནས་ཨ་ནི་བཅའ་སྡོད་སློབ་གྲྭ་ལ་བོད་ཕྲུག་མང་པོ་ཅིག་ད་ཕར་ཁྲིད་བྱས་དེ་འདྲའི་གི་ད་ང་ཚོ་རིག་གཞུང་རྩ་མེད་བཏང་ཡ་ངོ་བོ་བརླག་ཡ་དེ་འདྲའི་གི་ཉེན་ཁ་ཤུགས་ཆེན་པོ་ཡོད་དུས་ཨ་ནི་འདི་ལ་ཁ་གཏད་ཀྱི་ཐོག་ནས་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། བཙན་བྱོལ་ནང་ལོགས་ལ་སློབ་གྲྭ་ཁག་གི་ངོ་བོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ག་རེ་གནང་ཐུབ་ཀྱི་རེད་ལབ་ཡ་འདི་གཅིག་རེད། ཆ་ཤས་གཅིག་ཨ་ནི་ཆ་ཤས་གཉིས་པ་འདི་གང་ཅི་སློབ་གྲྭའི་དགེ་རྒན་དང་ད་སློབ་གྲྭའི་ནང་ལ་ཕྱག་ལས་གནང་བཞིན་པའི་གི་དགེ་རྒན་ཚོ་གི་མཚན་མཐོང་དང་ཆེ་མཐོང་དང་འབྲེལ་བའི་ཐོག་ནས་ཅིག་ང་རང་ཚོ་རང་གི་ཨ་ནི་དགེ་རྒན་ཉིན་མོ་སྲུང་བརྩི་ཞུ་ཕྱོགས་འདི་འདྲས་བྱས་བྱས་ད་གང་ཅི་ང་ཚོ་གྲོས་གཞི་བཞི་ཅིག་ཐོག་ལ་ཨ་ནི་ཉིན་གུང་རྒྱབ་ཀྱི་ཨ་ནི་ཚོགས་ཐེངས་འདི་ཚོ་ནང་ལོགས་ལ་ང་ཚོ་གྲོས་བསྡུར་སྦྱང་བཤད་བྱས་ཡ། ཨ་ནི་གྲོས་བསྡུར་བྱས་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་བསམ་འཆར་ག་རེ་བྱུང་བ་འདི་ཆ་ཡ་ཕྱོགས་སྒྲིག་བྱས་བྱས་ང་ཚོ་གྲོས་ཆོད་གཏན་འབེབས་བྱས་དེ་འདྲས་ཀྱི་ལས་རིམ་ཡོད་ཟེར་ནས་ཞུ་ཡ་ཡིན། སྐབས་དེར་སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཚོགས་ཆེན་དབུ་འབྱེད་དང་བཀའ་ཤག་གི་ལམ་སྟོན་གསུང་བཤད་གནང་བའི་ཁྲོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་དགོས་རྒྱུ་གལ་ཆེན་པོ་ཡིན་པའི་ཐོག་ནས། འབྲེལ་ཡོད་སློབ་གྲྭའི་དགེ་ལས་ཡོངས་ནས་ལས་དོན་ཧུར་ཐག་སྒྲུབ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། མ་འོངས་པར་དེ་ལྟ་བུའི་ཚོགས་ཆེན་ནང་ཕྱི་རྒྱལ་སློབ་གྲྭ་ཁག་ནས་སྐུ་ཚབ་གདན་ཞུ་གནང་དགོས་པའི་གནད་འགག་ལྷག་པར་བོད་སློབ་ཁག་གི་ས་ཆ་དཀའ་ཉེན་མཚོན་པའི་ལས་དོན་མཐའ་དག་གནས་ཡུལ་རྒྱ་གར་གཞུང་གི་ཁྲིམས་དང་མཐུན་པའི་སྒོ་ནས་གནང་དགོས་སྐོར་གསུངས་ཏེ། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་གནང་སོང་། ཚང་མ་ཤེས་རིག་ལས་ཁུངས་ཀྱི་ཁ་སང་ང་ཚོ་དེ་ཚོགས་འཚོགས་པའི་སྐབས་ལ་ཡིན་ནའི་གྲངས་ཐོ་དེ་གའི་དེ་ད་འདས་པའི་གི་ལོ་9་10གི་གནས་སྟངས་ཀྱི་འགྱུར་བ་དེ་མར་ཅིག་བལྟས་ཡོང་དུས་ཙམ་པ་གང་ལྟར་ལོ་9སྔོན་གྱི་གནས་སྟངས་དང་ད་ལྟ་བར་དུ་བྱས་པ་ཡིན་ན་ད་སློབ་ཕྲུག་ཁྱོན་ཡོངས་ཀྱི་20100ནས་བྱས་ནས་22000མར་ཕབ་བསྡད་ཡོད་པའི་གནས་སྟངས་དང་། དེའི་ནང་ལོགས་ནས་ནི་ང་རང་ཚོ་ཧི་མ་ལ་ཡ་ག་ཚོད་ཆགས་ཀྱི་འདུག་ཡུལ་མི་ག་ཚོད་ཆགས་ཀྱི་འདུག་བོད་པ་རང་ག་ཚོད་ཆགས་ཀྱི་འདུག་དེ་ཡང་འདས་པའི་ལོ་9ནང་ལོགས་ལ་ཡང་བོད་པ་72%ནས་ཕྱིན་ད་62%ཙམ་འདྲ་བོ་ཅིག་དེ་འདྲའི་ཆགས་ཀྱི་ཡོད་པའི་གནས་སྟངས་ཅིག་ཤེས་རིག་ལས་ཁུངས་ནས་བཏོན་ཡོང་གི་ཡོད་རེད། བྱས་ཙང་ད་ལྟ་ང་ཚོ་སྒྲིག་འཛུགས་ཚགས་ཚུད་ཡོང་ཡག་གི་ཆེད་དུ་ད་གྲངས་ཐོ་ཚད་ལྡན་དགོས་ཀྱི་འདུག་ཟེར་ཡ་དེ་གྲངས་ཐོ་དེ་སློབ་གྲྭ་སོ་སོ་སོ་གི་ཡ་ཚད་ལྡན་བཏང་མ་ཡོང་པ་ཡིན་ན་ཤེས་རིག་ལས་ཁུངས་དབུས་ནས་གྲངས་ཀ་བཟོ་ཡ་ཡོད་མ་རེད། ཡང་ངས་ཁ་སང་ཚོགས་འདུ་ནང་ལ་ཞུ་རྒྱུ་བྱུང་། ད་ད་རིང་ཚང་མ་ལོག་དེ་འགན་བཞེས་མཁན་ཚང་མ་ལོག་དེ་འཛོམས་བསྡད་ཡོད་པ་སོང་ཙང་ཨ་ནི་ད་ལོ་ཕྱི་ཟླ་9པའི་གི་གྲོས་ཚོགས་དེ་ནང་ལ་ཡིན་པ་ཡིན་ནའི་བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་ལ་ཡང་ གསལ་བཤད་ཅིག་ཕུལ་བ་རེད། དེའི་ནང་ལོགས་ལ་དོན་དག་གཙོ་བོ་གཉིས་དེ་རེད། མ་འོངས་པ་ད་ང་ཚོ་སྒྲིག་འཛུགས་འདི་མུ་མཐུད་ནས་ཡག་པོ་བྱས་ནས་གནས་དགོས་ཀྱི་ཡོད་ན། རྒྱུན་གནས་ཡག་པོ་ཐུབ་དགོས་ཀྱི་ཡོད་ན། ཡུལ་ཁྲིམས་ལ་སྲུང་བརྩི་མ་བྱས་པའི་གི་ང་ཚོ་འགྲོ་ས་ལམ་ཁ་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ཡ་གཅིག་དེ་ཨ་ནི་ང་ཚོ་སློབ་གྲྭ་སོ་སོ་སོའི་གི་ས་ཆ་ཡོད་པ་དེ་གའི་ཚང་མ་ལོ། ཨ་ནི་དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་ག་འདྲ་འདྲ་བོ་ཞིག་འཕྲད་ཀྱི་འདུག་དེ་སེལ་ཡག་གི་ཐབས་ལམ་ག་རེ་འདུག་ད་ལྟ་ཡོད་བསྡད་པའི་ཡིག་ཆ་དེ་གའི་ཚང་མ་ལོ་ཡིན་གཅིག་མིན་གཅིག་དབུས་ལ་བཏང་དགོས་ཡ་དང་། ཨ་ནི་བྱུང་ན་ནང་སྲིད་ལས་ཁུངས་ལ་ཚང་མ་ཅིག་ཉར་ཐུབ་པ་ཡིན་ན། ལས་ཁུངས་ཁ་ཤས་ཅིག་ཉར་ཐུབ་པ་ཡིན་ན། གཅིག་གིས་བདག་པོ་རྒྱག་མ་ཐུབ་པ་ཡིན་ན་གཅིག་ཚེ་དང་ལེན་ཆོག་ཆོག་ཅིག་དེ་འདྲ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ས་ཆ་བདག་པོ་རྒྱག་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་གཉིས་དེ་གཉིས་ནས་ད་ལྟ་དེབ་སྐྱེལ་བྱས་པའི་སྒྲིག་འཛུགས། ད་ཆིངས་ཡིག་ལེན་ཆོག་ཡ་གི་དེབ་སྐྱེལ་ཡོད་ནའི་འདྲ་མེད་ནའི་འདྲ། Society Registration དང་FCRA Registration ཡོད་པ་དེ་གའི་ཚང་མ་ལོ། རྒྱ་གར་གྱི་ཡུལ་ཁྲིམས་གཞིར་བཟུང་བྱས་ནས། ད་ང་ཚོ་ང་རང་ཚོ་སོ་སོ་སོའི་རྐང་པ་སྒང་ལ་སྟ་རེ་གཞུས་བྱས་ང་རང་ཚོ་དགེ་རྒན་དེ་འདྲ་བཟོ་བསྡད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་གཞན་པ་མ་འོངས་པ་ང་ཚོ་གནས་དང་མི་གནས་ཟེར་ཡ་དེ་ག་རེ་སྒང་རག་ལས་ཀྱི་རེད་ཟེར་ན། རྒྱ་གར་གྱི་ཡུལ་ཁྲིམས་བརྩི་སྲུང་བྱེད་མི་བྱེད་ལ་རག་ལས་ཀྱི་རེད། དེ་ཡིན་དུས་ད་སྤྱི་ཚོགས་གཅིག་རེད། ལོ་གཅིག་ནང་ཕྲུ་གུ་གསར་པ་ག་ཚོད་སྐྱེ་གི་འདུག་ས་ཁུལ་མི་འདྲ་མི་འདྲ་ག་བ་ལ་ག་འདྲ་སྐྱེ་གི་འདུག་དེ་ཚོ་ལ་དཔག་པའི་གི་མ་འོངས་པ་ལོ་5་10་15་ནང་ལོགས་ལ་ང་ཚོ་སློབ་གྲྭ་ག་ཚོད་དགོས་ས་རེད། འཛིན་གྲྭ་ག་ཚོད་ཡོད་པའི་སློབ་གྲྭ་གྲངས་ཀ་ག་ཚོད་དགོས་ས་རེད། དེ་སུས་སུས་ཀྱིས་བདག་གཅེས་བྱེད་ཀྱི་རེད། དེ་ཚོ་བྱས་པ་ཡིན་ན་བྱེད་སྟངས་ག་འདྲ་བྱེད་ཀྱི་རེད། དགེ་རྒན་ཚོ་ཞབས་ཡག་ག་འདྲ་བྱེད་ཀྱི་རེད། ཆ་རྐྱེན་ཆ་ཚང་ཅིག་ང་ཚོ་ནང་ཁུལ་ནས་དང་པོ་ཅིག་ནང་ཡག་པོ་བྱས་ནས་ཚང་མ་ལོ་བསམ་བློ་གོ་བསྡུར་ཡག་པོ་བྱས་བྱས་བཟོས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོས་དེ་ཤེས་རིག་ལས་ཁུངས་ནས་མར་བཀའ་བཏང་ཡ་དང་བཀའ་ཤག་ནས་མར་བཀའ་བཏང་ཡ་གཅིག་པོའི་སྐད་ཆ་མ་རེད། བཀའ་ཤག་ནས་བསམ་ཚུལ་ཡོད་པ་ཡིན་ན་ཞུ་གི་རེད། ཤེས་རིག་ལས་ཁུངས་ནས་དགོངས་ཚུལ་ཡོད་པ་ཡིན་ན་གསུང་གི་རེད། ཡིན་པ་ཡིན་ནའི། ཐག་གཅོད་ཡ་དེ་ཁྱེད་རང་ཚོ་དངོས་སུ་མ་གིར་ད་ས་གནས་ལ་ཕྱག་ལས་གནང་གི་ཡོད་སོང་ཙང་། ཨ་ནི་ཐབས་ལམ་ཡག་ཤོས་ཅིག་ད་གོ་བསྡུར་བྱེད་ཀྱི་བྱེད་ཀྱི་སྦྱང་བཤད་བྱེད་ཀྱི་བྱེད་ཀྱི་ཐེངས་གཅིག་འཛོམས་བྱས་སྐད་བཤད་བྱས་ཨ་ནི་ཡང་འདུག་འཐོར་འགྲོ་ཡ་བཟོ་འདྲ་མ་ཡིན་པ་བྱས་བྱས། ཨ་ནི་དེའི་སྒང་ལ་ཡ་ད་གང་ལྟར་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཕྱོགས་ནས་ང་ཚོ་ཅིག་ཡག་པོ་ཞིག་སྒང་འགྲོ་ཐུབ་ཡ་ལ་ད་ལྟ་བཀའ་ཤག་དེ་གི་རེ་བ་དེ་འདྲ་ཞིག་རྒྱག་གི་ཡོད་ཟེར་ནས་ཞུ་ཡ་དང་། དེ་ཡིན་དུས་ད་ང་ཚོའི་ལས་འགན་དེ་མི་རབས་གསར་པ་དེ་གའི་དེ་ཤེས་འཇོན་གཉིས་ལྡན་རེད་བ། གནའ་དེང་གཉིས་ཀྱི་ཤེས་ཡོན་ཡོད་མཁན། ཨ་ནི་ཅིག་བོད་པ་ཡིན་བསམ་པའི་ལ་རྒྱ་ཅིག་དང་བོད་སྤྱི་པའི་འགན་འཁྱེར་དགོས་བསམ་མཁན་གྱི་དེ་འདྲའི་གི་མི་རབས་ད་བསྐྲུན་ཐུབ་ཡ་ལ་ང་ཚོས་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་རྣམ་པ་ཚོས་གནང་བཞག་པ་དེ་གའི་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་མུ་མཐུད་ནས་ཨ་ནི་འདི་སྒང་ལ་འབད་བརྩོན་གནང་རོགས་གནང་། ད་ལྟ་དེ་འགན་བཞེས་གནང་མཁན་སྐུ་ངོ་བཀའ་བློན་དབུས་པའི་གི་ཤེས་རིག་གི་ལས་བྱེད་རྣམ་པ་ཚོ་དང་ཨ་ནི་སློབ་གྲྭའི་གི་སྡེ་ཁག་ཚང་མ་ལོག་འགན་འཛིན་རྣམ་པ་ཚོ་ཨ་ནི་རྣམ་པ་ཚང་མ་ལོག་ད་དངོས་སུ་མ་གིར་ཕྱག་ལས་གནང་མཁན་ཚང་མ་ལོག་གི་ཧུར་ཐག་འབད་ཐག་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་བཞིན་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུང་བཤད་གནང་བའི་ཁྲོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་བཙན་བྱོལ་དུ་ཕེབས་འབྱོར་བྱུང་མ་ཐག་ན་གཞོན་སློབ་ཕྲུག་ཚོའི་ཤེས་ཡོན་སློབ་གསོའི་ཆེད་དུ་སློབ་གྲྭ་ཁག་ཟུར་འཛུགས་གནང་བའི་རྒྱབ་ལྗོངས་དང་འབྲེལ། དགེ་རྒན་གྱི་ཁྱད་ཆོས་དང་བསམ་བློ་འཁྱེར་སོ་བཟང་པོའི་ཐོག་ནས་སློབ་ཕྲུག་ལ་ཤེས་ཡོན་སྤྲོད་དགོས་རྒྱུ་གལ་ཆེན་པོ་ཡིན་པ། དེ་བཞིན་ང་ཚོའི་སྲོལ་རྒྱུན་གྱི་ཤེས་ཡོན་ལམ་ལུགས་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་མ་ཟད། དགེ་ལས་ཡོངས་ཀྱིས་བྱ་སྤྱོད་ཚུལ་དང་ལྡན་པ་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་གསུངས་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་གྱི་བོད་མི་གི་སྤྱི་ཚོགས་དེ་འདྲ་མཉམ་དང་། ཁོ་ག་རེ་དྲང་བདེན་གྱི་སྤྱི་ཚོགས་ཅིག་ཡོང་ཐུབ་ཡ་ལ་འབད་བརྩོན་བྱེད་དགོས་རེད། ད་ལྟ་བར་དུ་དེ་དགོངས་གཞི་དེ་ག་རང་ནས་ཤུགས་སྣོན་དེ་གནང་དགོས་རེད། ད་འདྲ་མཉམ་དང་དྲང་བདེན་གྱི་སྤྱི་ཚོགས་ཅིག་ཡོང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་སྐོར་ཐག་སླེབས་ཚར། ད་སྤྱི་ཚོགས་གཞན་པ་ང་ཚོ་ཆེ་མཐོང་དང་ཆ་འཇོག་དང་རྩ་བ་ཉིད་ནས་ཡོང་གི་མ་རེད། ང་ཚོ་མི་འབོར་འདྲ་བ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལ་མི་འབུམ་གཅིག་དང་ཁྲི་ལྔ་ཡན་ཡན་ཅིག་རེད་བ། དེ་དཔེ་ཉུང་ཉུང་རེད་ད། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་བརྟེན་ནས་ང་ཚོ་ཆེ་མཐོང་དང་ཆ་འཇོག་ཅིག་ཡོང་བསྡད་ཡ་ཅིག་ཡོད་རེད་བ། ད་མ་འོངས་པ་ང་ཚོ་ཆེ་མཐོང་དང་ཆ་འཇོག་ཡོང་དགོས་པ་ཡིན་ན་མི་སོ་སོ་ནས་འགན་འཁུར་བྱས་ནས་ཅིག་དྲང་བདེན་དང་ཨ་ནི་འདྲ་མཉམ་གྱི་སྤྱི་ཚོགས་དེ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རག་གི་འདུག་བ། ཁྱེད་འདི་རྒྱབ་རྟགས་ཡས་ནོར་དུ་བྱས་པ་ཡིན་ན་ཏན་ཏན་ནོར་བསྡད་རེད། དེ་ཡང་སྤོང་དགོས་ཀྱི་རེད། དེ་ཅིག་ཤོད་ཡིན། ཨ་ནི་དེ་ག་ནང་བཞིན་གྱི་ཁ་ཤས་ཞེ་པོ་ཅིག་འདུག་ཨང་། སྤྲེལ་ལད་འཁྲབ་ནས་འགན་འཁུར་མཁན་དེ་ཚོ་ལ་ཕྱི་རྒྱུག་རྒྱུག་བྱས་ནས་དེ་འདྲ་བྱས་བསྡད་མཁན་དེ་འདྲ་ཡོང་གི་འདུག་བ། མི་དེ་འགྲོ་བ་ཡིན་ན་མི་དེ་དན་རྟགས་ཡིན་ན་འགྲོ་གི་རེད། ཕྱི་དེ་མི་རྗེས་ལ་ཡོང་གི་རེད། གཅིག་ངོ་དགའ་དཔེ་ལེགས་བཤད་ནས་གཅིག་ག་རེ་ན་རག་ཡག་གི་ཐབས་ཤེས་བཏང་བསྡད་ཡ་ཅིག་ཡོད་རེད། དེ་འདྲ་ཡིན་དུས་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། དེ་བྱ་དེ་ཚོ་སྤང་དགོས་གོ་ད། སོ་སོ་ངོས་ནས་འབད་བརྩོན་བྱེད་དགོས། ད་དེ་འདྲ་བྱས་བསྡད་མཁན་དེ་སོ་སོ་འགན་འཁུར་བྱེད་གི་མ་རེད་མོ། སོ་སོ་ངོས་ནས་འགན་འཁུར་ནས་ལས་ཀ་ཅིག་ལས་ན་ད་འགྲིག་གི་རེད་བ། སོ་སོ་ངོས་ནས་འགན་འཁུར་མ་ཐུབ་ནས་ལས་ཀ་དེ་འདྲ་ལས་བསྡད་གི་རེད་ད། དེ་ཚོ་རིགས་དེ་ང་ཚོ་ཏན་ཏན་སྤང་དགོས་ཀྱི་འདུག་ཟེར་ཡ་རྒྱ་ཞུ་གི་ཡོད། མི་ཟེར་ཡ་དེ་རྣམ་དཔྱོད་དམིགས་བསལ་ཅིག་ཡོད་རེད་བ་ད། དེ་ཡིན་དུས་ཨ་ནི་ཁོ་དེ་བླང་དོར་གྱི་གནས་སྟངས་དེ་སོ་སོའི་ངོས་ནས་འགན་འཁུར་ཐུབ་ཡ་གི་རྣམ་དཔྱོད་ཆ་ཚང་ཅིག་ཡོད་རེད་བ་ད། དེ་འདི་བེད་སྤྱོད་གཏང་དགོས་རེད་ཟེར་ཏེ། མ་གཏོགས་ཞེ་པོ་ཅིག་སྤྲེལ་ལད་འཁྲབ་ནས་བྱས་བསྡད་དེ་ འཛིན་སྐྱོང་ལ་ཕན་ཐོགས་ཀྱི་མ་རེད། སློབ་ཁྲིད་ཀྱི་ཤེས་ཡོན་ལ་ཕན་ཐོགས་ཀྱི་མ་རེད། སློབ་ཁྲིད་ལ་ཕན་ཐོགས་ཀྱི་མ་རེད། དེ་འདྲ་རིགས་ནས་མ་འོངས་པར་མི་འབྱུང་བ་བྱེད་དགོས་ཡ་དེ་དེ་རིང་ངས་འབོད་སྐུལ་ཞུ་གི་ཡོད། དེ་འདི་གནང་ཐུབ་དགོས་ཀྱི་འདུག་ཨ་ནི་དེར་རྣམ་པ་ཚོ་ཉི་མ་གསུམ་ཚོགས་འདུ་ཚོགས་དགོས་རེད། དེ་ལས་སྦས་གསང་མེད་པར་ཕྱི་གསལ་ནང་གསལ་འཛིན་སྐྱོང་གི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་སློབ་ཁྲིད་ཀྱི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་དགེ་རྒན་གྱི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་ད་ལྟ་འདི་ནང་བརྗོད་ཀྱི་འདུག་བ། དེ་ཚོ་ལ་གཞི་བཞག་ནས་ནི་དེ་ཚོ་ཀྱི་ཤེས་ཡོན་དང་འབྲེལ་བ་ཡོད་པ་དེ་དང་ཐད་ཀར་འབྲེལ་བ་མེད་པ་ཡིན་ན་དགོངས་ཚུལ་གསུང་ཆོག་གི་རེད་བ་ད། འོ་འདི་ནི་དེ་ཚོ་ཐོག་ལ་རྣམ་པ་ཚོ་གི་དགོངས་པ་བཞེས་ནས་ཨ་ནི་གསུང་ཚིག་སྤོང་ཐུབ་པ་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡིན། ལྷག་པར་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གཏན་སློབ་དང་ཉིན་སློབ་ཁག་གི་ནང་དུ་སློབ་ཕྲུག་གི་གྲངས་འབོར་ལོ་རེ་བཞིན་ཇེ་ཉུང་དུ་འགྲོ་མུས་ལ་བརྟེན་ནས་སློབ་གྲྭ་ཟླ་སྒྲིལ་གྱི་ལམ་ནས་ཤེས་ཡོན་སྤུས་ཚད་ཡར་རྒྱས་གཏོང་ཕྱོགས་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་སོགས། དེ་བཞིན་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཅའ་སྡོད་སློབ་གྲྭར་བཙན་ཁྲིད་ཀྱིས་བོད་མིའི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལ་ཁ་གཏད་དང་བཙན་བྱོལ་དུ་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་ཐབས་སོགས་གྲོས་གཞི་དོན་ཚན་བཞི་གི་ཐོག་བཀའ་ནན་པོ་གནང་སོང་། བོད་ལ་རྒྱ་ནག་གཞུང་གིས་བཙན་དབང་ཐོག་ནས་ད་བོད་པའི་ཕྲུ་གུ་ལ་བོད་སྐད་རྒྱག་ཡ་མེད་པ། བོད་ཡིག་ཀློག་ཡ་སྦྱང་ཡ་མེད་པ། ཆོས་དང་རིག་གཞུང་འབྲེལ་བ་མེད་པ་བཅའ་སྡོད་སློབ་གྲྭ་ནང་བཅུག་འགྲོ་བའི་བཙན་དབང་རང་རེད། ད་འདི་ང་ཚོས་བྱེད་ཐབས་ཡོད་མ་ཡིན་ན་ཡང་བཙན་བྱོལ་ནང་ལ་ཡོད་པའི་སྐབས་ལ་ཡོད་པའི་སློབ་ཕྲུག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་སློབ་ཕྲུག་ཚང་མ་ལ་ད་བོད་སྐད་གཙང་མ་རྒྱབ་ཡ། བོད་ཡིག་སྦྱང་ཡ། རིག་གཞུང་བདག་འཛིན་བྱེད་ཡ་འདི་ང་ཚོ་ལག་པ་ཡོད་རེད། དེ་ལ་ཁྱེད་རང་ཚོ་དགོངས་པ་ཆེ་བཞེས་ཐོག་ནས་འདི་གནང་རོགས་གྱིས། ད་ད་ཆ་གནས་སྟངས་འདི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་མི་མང་པོ་ཅིག་ཕར་ཕེབས་ཙང་ཕྲུ་གུ་མང་པོ་ཅིག་ད་གཟའ་མཇུག་སློབ་གྲྭ་གཅིག་གཉིས་ལ་ང་བཅར་བའི་སྐབས། ད་རྒྱ་གར་ལ་ང་ཚོ་སློབ་གྲྭ་སྟོང་པ་ཆགས་དང་ཆགས། ཚང་མ་འདིར་ཕེབས་བསྡད་ཤག་དེ་འདྲའི་གི་ཚོར་བ་དེ་འདྲའི་སླེབས་ཡག་དེ་འདྲ་བྱུང་སོང་བ། དེ་ཙང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་འགན་བཞེས་པའི་ཐོག་ནས་གཟའ་མཇུག་སློབ་གྲྭ་གང་ཐུབ་ཐུབ་ཁོ་རང་ཚོ་གནང་བསྡད་པ་རེད། དེ་ལ་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་གང་བྱ་དགོས་དེ་ལྟ་དགོས་པ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་ལ་ཡོད་པའི་ཕྲུ་གུ་དེ་ཚོ་དངོས་གནས་དྲང་གནས་ཡག་པོ་ཅིག་བཟོ་ཐུབ་ཡག་དེ་དགོངས་པ་བཞེས་རོགས་གྱིས། ག་སོ་རེད། བོད་མིའི་ཤེས་རིག་ཚོགས་ཆེན་བརྒྱད་པ་དེ་རྒྱལ་ཁའི་ངང་ནས་གྲོལ་བ་ཡིན། རྒྱལ་ཁའི་ངང་ནས་གྲོལ་རེད། སྤྱི་ཟླ་དང་པོའི་ཏ་རིག་9་ལ། རྒྱལ་ཁའི་ངང་ནས་གྲུབ་འབྲས་ཐོན་པ་ཅིག་ཁྱེད་རང་ཚོ་ས་གནས་ས་ཐོག་ལ་ཕེབས་ནས་འགན་འཁུར་བའི་ཐོག་ནས་སྐུ་ལས་བསྐྱོན་པ་འདྲ་བྱས་ན། ཨ་ནི་དེ་འདྲའི་ཚོགས་འདུ་འཚོགས་པའི་དགོས་མཁོ་ཆེ་བ་རེད། ཨ་ནི་ང་ཚོ་གི་རྩ་དོན་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་སྒྲུབ་ཐུབ་ཡ་དེ་ད་འགན་ཆ་ཚང་འགན་ཤེས་རིག་ལས་ཁུངས། སློབ་གྲྭ་སློབ་སྤྱི་དགེ་རྒན་ང་ཚོ་གི་འགན་དེ་ཧ་ལས་པ་འགན་ཆེན་པོ་རེད། དེ་ཡིན་ན་ཐུགས་ལ་བཞག་རོགས་ཅེས་ཞུ་ཡ། ཐུགས་རྗེ་ཆེ་གནང་། ད་ད་རེས་ཀྱི་ཚོགས་འདུ་འདིའི་ནང་ལོགས་ནང་དོན་ཁྱད་ཆོས་དེ་ད་ལྟ་བར་དུ་ང་ཚོ་ཚོགས་ཐེངས་བདུན་ཚོགས་ཟིན་པ་རེད། ཨ་ནི་ད་ལྟ་བརྒྱད་པ་དེ་ཚུགས་ཀྱི་རེད། དེའི་བརྗོད་གཞི་གཞིར་བཟུང་བྱས་ན་ད་ད་ལྟའི་ཆ་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་བོད་པའི་ཕྲུ་གུ་དང་ཨ་ནི་མི་འབོར་ཉུང་འགྲོ་གི་ཡོད་པའི་གནས་སྟངས་གཅིག་རེད། ད་ག་ནང་བཞིན་མི་འབོར་གནས་སྟངས་ཉུང་འགྲོ་བའི་གནས་སྟངས་དེ་དངོས་འབྲེལ་ཡིན་པ་སོང་ཙང་དེའི་ཐོག་ལ་དེ་སྔ་དང་མ་འདྲ་བའི་གི་ད་ཤེས་ཡོན་སྤུས་ཚད་སྒང་ལ་ཡང་ང་ཚོ་ཤུགས་ག་འདྲ་ཞིག་རྒྱག་གི་ཡིན་པ། ཨ་ནི་འཛིན་སྐྱོང་ཐོག་ནས་ཤུགས་ག་འདྲ་ཞིག་རྒྱག་གི་ཡིན་པ། སློབ་གྲྭའི་སྡེ་ཁག་སོ་སོ་ནས་ག་འདྲ་ཞིག་རྒྱག་གི་ཡིན་པ། ཨ་ནི་དགེ་རྒན་དང་ལས་བྱེད་སོ་སོ་སོའི་ངོས་ནས་ཨ་ནི་དེའི་ཐོག་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡར་རྒྱས་བཏང་ཡ་རེད། ཨ་ནི་ད་ག་ནང་བཞིན་སློབ་སྤེལ་བྱེད་ཡ་རེད། ག་འདྲ་བྱེད་ཀྱི་ཡིན་པ་ཟེར་ད་དེ་འདྲའི་སྒང་ལ་ཡང་ང་ཚོ་བཀའ་བསྡུར་གནང་ཡ་ཅིག་ཆགས་ཀྱི་འདུག་བ། ལྷག་པར་དུ་ཡང་ད་གིན་སྐུ་ངོ་ཤེས་རིག་བཀའ་བློན་གསུང་ཡ་བྱས་པ་ཡིན་ན་ང་ཚོ་སློབ་གྲྭའི་ཁག་ནང་ལ་ཡང་འདུག་རྟོག་ཞིབ་ཕེབས་པའི་སྐབས་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགོས་མཁོ་ཅན་སློབ་གྲྭ་ཕྲུ་གུ་མང་པོ་ཡོད་རེད་གསུང་གི་འདུག་བ། ད་དེ་ཚོ་དགོས་མཁོ་ཅན་སློབ་གྲྭ་ཕྲུ་གུ་མང་པོ་ཡོད་པ་ཡིན་ན་དེ་གས་དེ་ཨ་ནི་དབྱེ་བ་ཕྱེ་ཡ་དང་ད་ག་ནང་བཞིན་སློབ་གྲྭ་སོ་སོ་ལ་ག་ཚོད་ག་ཚོད་ཡོད་པའི་དེ་ཨ་ནི་ཡར་སྐྱོར་ག་འདྲ་རྒྱག་གི་འདུག་ད་དེ་འདྲའི་གྲོས་བསྡུར་མང་པོ་ཞིག་བྱུང་གི་རེད་བསམ་གི། ལྷག་པར་དུ་ཡང་ཨ་ནི་ད་རིང་གྲོས་གཞི་འདིའི་ནང་ལོགས་མང་ཆེ་དེ་ང་རང་ཚོ་བོད་ཀྱི་སྐད་ཡིག་གཙོ་བོར་བྱས་པའི་གི་ཨ་ནི་ཡར་རྒྱས་གཏོང་ཕྱོགས་དང་ཨ་ནི་ད་ག་ནང་བཞིན་གྱི་ཡང་བཟང་སྤྱོད་དང་འབྲེལ་བའི་གི་ད་སཱི་ཤེས་ཡོན་དང་འབྲེལ་བའི་དེ་འདྲའི་སྒང་ལ་གྲོས་བསྡུར་ཤུགས་ཆེན་པོ་ཡོང་གི་རེད་བསམ་བསམ་དེ་འདྲ་རེ་ཞིག་དྲན་གྱི་འདུག་ལགས། ཐུགས་རྗེ་ཆེ། བོད་ལ་ཆ་བཞག་པ་ཡིན་ན་ཅིག་བཅའ་སྡོད་སློབ་གྲྭ་དང་ད་མང་པོ་ཅིག་ཡོད་རེད། རྒྱ་མི་གི་ད་ག་འདྲ་སྲིད་ཇུས་དེ་བོད་པའི་གི་ངོ་བོ་ཁོ་རང་རྩ་མེད་བཏང་ཡག་གི་སྲིད་ཇུས་དེ་ད་དེ་ཛ་དྲག་རུ་ཕྱིན་ཏེ་ཁོང་ཚོས་ཤུགས་ཆེ་རུ་ཕྱིན་སྡོད་དུས་སྒང་ལ་དེ་བས་ཀྱི་ཨ་ནི་ང་ཚོས་དེ་ལ་གདོང་ལེན་བྱས་ལ་ཨ་ནི་ང་ཚོའི་ངོས་ནས་ཨ་ནི་སྲིད་ཇུས་དང་ང་ཚོའི་ངོས་ནས་ཅིག་ད་ཅིག་ ག་རེ་ཅིག་དམིགས་བསལ་གྱི་སྐད་དང་བོད་པའི་སྐད་དང་ཡི་གེ་བྱས། ད་ག་ནང་བཞིན་ཨ་ནི་ཆོས། ད་ག་ནང་བཞིན་ང་ཚོའི་རིག་གཞུང་དེ་གས་ད་སྔར་ལས་ལྷག་པ་ཨ་ནི་ད་ང་ཚོ་གས་ག་འདྲས་ཨ་ནི་ཅིག་མི་རབས་གཞོན་པ་ཚོ་ལ་ཨ་ནི་གསོ་སྐྱོང་བྱེད་དགོས་ཀྱི་འདུག་ཨ་ནི་དེ་རྒྱུན་བསྲིང་བྱས་ནས་རྒྱུན་ཨ་ནི་མ་ཐུབ་དགོས་ཀྱི་འདུག་རྒྱུན་སྤྲོད་བྱེད་དགོས་ཡ་དེ་དཔེ་བསམ་བློ་བཏང་དགོས་ཡ་དེ་ང་ཚོ་ཚང་མས་ཀྱི་ད་ལྟའི་ཆ་ལ་ཨ་ནི་བོད་མི་ཨ་ནི་ཅིག་སྤྱི་བོ་གནམ་བསྟན་ཆ་ཚང་གི་ཕྲག་པ་ལ་བབས་པའི་འགན་ཆེན་པོ་ཅིག་ཨ་ནི་དེའི་ནང་ནས་ཨ་ནི་ཅིག་ཤེས་ཡོན་བསྟི་གནས་རེད། འདི་གས་ད་དེ་བས་ཀྱང་ཨ་ནི་གལ་ཆེ་ཞིག་མཐོང་གི་འདུག་དེ་འདྲ་སོང་ཙང་ད་རེས་ཚོགས་ཆེན་ཨ་ནི་ཉི་མ་གསུམ་དེ་ཨ་ནི་དོན་དང་ལྡན་པ་ཅིག་ཡོང་ཡ་གི་ངས་རེ་བ་རྒྱག་གི་ཡོད། སྨོན་འདུན་ད་ག་རང་ཞུ་གི་ཡོད། ལགས་ཐུགས་རྗེ་གནང་། དེ་རིང་དབུ་འབྱེད་མཛད་སྒོ་གྲུབ་རྗེས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས་ཀྱིས་སློབ་གྲྭ་ཁག་གི་ནང་ཡ་རབས་བཟང་སྤྱོད་ཡར་རྒྱས་གཏོང་ཐབས་དང་དགེ་རྒན་དང་འགོ་ཁྲིད་རྣམས་ཀྱི་འགན་འཁུར་ཐོག་གསུང་བཤད་གནང་ཡོད་ཅིང་། སང་ཉིན་མུམ་བྷའི་ནང་དུ་རྟེན་གཞི་བྱས་པའི་ཊ་ཊ་སྤྱི་ཚོགས་ཚན་རིག་སློབ་ཁང་གི་དགེ་རྒན་ཨ་ནིལ་མེ་མན་ལགས་ཀྱིས་སློབ་གྲྭའི་སློབ་གསོའི་ནང་བརྡ་འབྲེལ་འཕྲུལ་རིག་མཉམ་འདུས་ཡར་རྒྱས་གཏོང་ཕྱོགས་དང་འབྲེལ་ནས་གསུང་བཤད་གནང་རྒྱུ་ཡིན་པ་དང་། དེ་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་གི་གལ་གནད་ཐད་དགེ་རྒན་དང་འགན་འཛིན་རྣམས་ཀྱི་འགན་འཁུར་ཞེས་པའི་ཐོག་གསུང་བཤད་གནང་རྒྱུ་ཡིན་པ་མ་ཟད། གནངས་ཉིན་ཕྱི་ཚེས་9་ཉིན་ཨ་རིའི་ནང་དུ་གནས་སྡོད་མོན་ཊེ་སོ་རི་སློབ་གསོའི་ཆེད་ལས་པ་ལྷ་མོ་སྤེན་པ་ལགས་ནས་ན་ཆུང་བྱིས་པའི་སློབ་གསོའི་གལ་གནད་བཅས་ཀྱི་ཐོག་ལ་གསུང་བཤད་གནང་གི་ཡོད་པ་རེད། གཞི་རྩའི་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་དང་པོ་དེ་ཕྱི་ལོ་1964་ལོར་ཚོགས་ཡོད་པ་དང་། དེ་ནས་རིམ་པས་ཕྱི་ལོ་1972་དང་85། 2003། 2009། 2014། 2019་བཅས་སུ་རིམ་པས་ཚོགས་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་དེ་ཐེངས་བརྒྱད་པ་ཆགས་ཀྱི་ཡོད་པ་རེད།